ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བདེན་པ་གཉིས་དེ་ལ་ཡང་གྲུབ་མཐའ་སྨྲ་བ་བཞི་ཡི་གི་འདོད་སྟངས་མ་འདྲ་བ་ཡོད་པ་ཡིན་ཙང་ནི། ད་དེ་རིང་གི་སློབ་ཚན་དེ་བྱེ་བྲག་སྨྲ་བའི་གི་བདེན་པ་གཉིས་ཟེར་ནས་ག་འདྲ་བྱས་ནས་བཞག་གི་ཡོད་རེད་ཟེར་ན། འོ་དེའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་བྱས་བྱས། ད་བྱེ་བྲག་སྨྲ་བའི་གི་བདེན་པ་གཉིས་ཀྱི་རྣམ་གཞག་དེ་ཡང་གཙོ་བོ་སློབ་དཔོན་དབྱིག་གཉེན་གྱིས་མཛོད་རྩ་བ་གི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། གང་ལ་སྐྱོན་དང་བློ་ཡི་ཞེན། བསལ་ན་དེ་བློ་མི་འཇུག་པ། བུ་ཆུ་བཞིན་དུ་ཀུན་རྫོབ་ཏུ། ཡོད་དེ་དེ་དམ་ཡོད་གཞན་ནམ་ཟེར། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ཆོས་གང་ཡང་ཨ་ནི་སྐྱོན་པ་གོ་བློ་ཡི་ཆ་ཤས་རེ་རེ་བྱས་ནས་ཕར་བསལ་བ་ན། ཨ་ནི་དེ་གོ་སྙོམས་པའི་བློ་བཞག་ས་མེད་པ་ཆགས་པ་དེ་ལ་ཀུན་རྫོབ་བདེན་པ་ལབ་ཀྱི་ཡོད་རེད། དཔེར་ན་ང་ཚོ་བུམ་པ་དང་ཨ་ནི་ཆུ་དེ་ཚོ་ཕར་ཆ་ཤས་རེ་རེ་ཕར་བསལ། འདི་ཡོད་མ་རེད་འདི་ཡོད་མ་རེད་ཟེར་ནས་ཕར་བསལ་བ་ཡིན་ན། མཐར་བུམ་པ་ཟེར་མཁན་དེ་བཞག་ཡ་མེད་མཁན་ཆགས་ཀྱི་རེད་བ། འོ་དེ་འདྲའི་བུམ་པ་དང་ཆུ་ལ་སོགས་པ་དེ་ཚོ་ཀུན་རྫོབ་བདེན་པ་རེད། ད་ཡོད་དེ་དེ་དམ་ཡོད་གཞན་ནམ་ཟེར་ན། དེ་ལས་གཞན་པའི་ཡོད་པ་དེ་ཚོ་དོན་དམ་བདེན་པ་རེད། ད་དེ་ལས་གཞན་པའི་ཡོད་པ་དེ་ཚོ་ག་རེ་རེད་ཟེར་ན། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་ཤེས་པ་དུས་ཀྱི་ཆ་མེད་ཟེར་ནས་བཤད་ཀྱི་ཡོད་རེད་བ། རྡུལ་ཕྲན་དེ་ལས་ཆ་ཤས་ཀྱི་མེད་མཁན་དེ་ལ་ཨ་ནི་ཆ་ཤས་བསལ་བ་ན་དེ་བློ་མི་འཇུག་པ་དང་། བཅོམ་པ་ན་དེ་བློ་མི་འཇུག་པ་ལབ་ཡ་ཁོ་རང་ཡོད་མ་རེད། ཁོ་རང་བསལ་ཡ་ཁོ་རང་བསྡད་མེད་ར། བྱས་ཙང་དེ་དོན་དམ་བདེན་པ་རེད་ལབ་དགོས་རེད། ད་ང་ཚོ་དཔེ་ཁ་ཤས་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་པ་ཡིན་ན། ད་དཔེར་ན་ང་ཚོ་འདིའི་ནང་ལོགས་ལ་པར་རིས་འདིའི་ནང་ལོགས་ལ་མཐོང་བསྡད་ཡ་གི་སྟོད་ཐུང་འདྲ་བོ་དང་མདུན་ཅོག་འདྲ་བོ་དང་འདི་ཚོ་ཨ་ནི་ཕར་ཆ་ཤས་ད་ལྟ་ང་ཚོ་ལ་ཁོང་ཚོ་ཀུན་རྫོབ་བདེན་པ་ཆགས་བསྡད་ཡོད་རེད་བ། ད་ཁོང་ཚོ་གི་གྲུབ་ཆ་འདྲ་བོ་དེ་རྫས་འདྲ་བོ་དེ་ཕར་ཆ་ཤས་ཕར་ཕྱེ་ནས་མཐའ་མ་ཐུག་ནས་ཨ་ནི་མཐའ་ཐུག་འགྲོ་ཡ་ཅིག་ཡོད་རེད་བ། དེ་མ་ཐུག་བར་དུ་ཕར་བསལ་བ་ཡིན་ན། ད་སྟོད་ཐུང་ཟེར་མཁན་དང་ཨ་ནི་མདུན་ཅོག་ཟེར་མཁན་འདྲ་བོ་དང་འོ་དེ་ཚོ་བཞག་ཐུབ་ཀྱི་མི་འདུག་ཨ། འདི་ཚོ་གི་དངོས་པོ་འདི་ཚོ་གི་རིགས་དེ། བྱས་ཙང་འདི་ཚོ་གི་རིགས་དེ་ལ་ཀུན་རྫོབ་བདེན་པ། ད་ད་གིན་དཔེར་ན་སྟོད་ཐུང་དེ་ལ་ཆ་བཞག་པ་ཡིན་ན། སྟོད་ཐུང་དེ་ཡི་སྣེ་མ་འདྲ་བོ་དེ་ཕར་དང་པོ་ལྷག་ཡག་གི་ལྗིད་ཆེན་འདྲ་བོ་དེ་ཆ་ཤས་ཆ་ཤས་ཕར་ཕྱེ་ན་ཀོ་བ་བྱས། ཀོ་བ་དེ་ཡང་ཕར་ཕྱེ་ན་ཨ་ནི་ལུས་ཀྱི་སྤུ་འདྲ་བོ་ཅིག་བྱས། སྤུ་དེ་ཡང་རྡུལ་ཕྲན་རེ་རེ་ཕར་ཕྱེ་ན་མཐའ་མ་དེ་ལ་རྡུལ་ཕྲན་ཆུང་ཤོས་ཅིག་ཐུག་གི་རེད་བ། འོ་དེ་དོན་དམ་བདེན་པ་རེད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་པ་དེ་དེ་རེད། ཆོས་ག་འདྲ་ཅིག་ཡིན་ན་ཡང་སོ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 ་གི་ཆ་མེད་ཀྱི་དངོས་པོ་ཅིག་བརྩམ་གཞི་བྱས་ནས་དེ་ལས་བརྩམས་པའི་རགས་པ་ཅིག་གྲུབ་བསྡད་ཡོད་རེད། རགས་པ་དེ་ཀུན་རྫོབ་བདེན་པ་རེད། བརྩམ་གཞི་མཐར་ཐུག་པ་དེ་དོན་དམ་བདེན་པ་རེད་ལབ། འོ་དེ་འདྲ་ཅིག་ད་དཔེར་ན་ང་ཚོ་ཕུང་པོ་ལ་ཆ་བཞག་པ་ཡིན་ན། ད་ལྟ་ད་ལྟའི་སྐབས་སུ་ལ་འདི་ལ་པར་རིས་ཅིག་མཐོང་གི་འདུག་བ། ཆ་ཤས་སོ་སོ་མ་བསལ་བའི་གནས་སྐབས་སུ་ལ་ང་ཚོ་འོ་དེ་པར་རིས་དེ་བུ་མོ་གཅིག་གི་པར་རིས་རེད་ཤག་ཟེར་ནས་མཐོང་གི་རེད་བ། འོ་དེ་ཀུན་རྫོབ་བདེན་པ་བྱས། ད་དེའི་ཆ་ཤས་སོ་སོ་ཕར་མགོ་དང་རྐང་པ་དང་ལག་པ་དང་། ཨ་ནི་མགོ་དེ་ལ་ཡང་མིག་དང་རྣ་བ་དང་སྣ་ལ་སོགས་པ་རེ་རེ་ལུས་ཆ་ཤས་རེ་རེ་ཕར་བསལ་བ་ཡིན་ན། ད་གཟུགས་པོ་ཟེར་མཁན་དེ་ཆགས་ཐུབ་ཀྱི་ཡོད་མ་རེད་བ། འོ་བྱས་ཙང་ད་དེ་ཚོ་གི་རིགས་ཆ་ཤས་བསལ་ནས་བཞག་མི་ཐུབ་མཁན་རིགས་གང་ཡིན་པ་དེ་ལ་ཀུན་རྫོབ་བདེན་པ་དང་། མཐའ་མ་དེ་ལ་ཆ་ཤས་བསལ་རྒྱུ་མེད་མཁན་ཅིག་ཆགས་ཡ་ཅིག་ཡོད་རེད་བ། རྡུལ་ཕྲན་ཕྲ་མོ་ཅིག་ད་རྡུལ་ཕྲན་ཆ་མེད་ཟེར་གྱི་ཡོད་རེད་བ། འོ་དེ་དོན་དམ་བདེན་པ་རེད། བརྩམ་གཞི་དེ་འདྲའི་གི་རིགས་མང་པོ་ཅིག་ཡོད་རེད་བ། འོ་དེ་ཚོ་ལ་དོན་དམ་བདེན་པ་ཟེར་ལབ་ཡོད་རེད། འོ་དེ་འདྲ་ཅིག་རེད། བྱེ་བྲག་སྨྲ་བའི་ལུགས་ལ་བདེན་པ་གཉིས་ཀྱི་བཞག་སྟངས་དེ། འོ་དེ་བྱས་ན།